ནི་གོང་དུ་ད་ང་ཚོ་སྦེལ་ཀོབ་ས་གནས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ནི་ཚོགས་གཙོ་དང་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་པའི་གཞོན་ནུ་ཡོངས་ཀྱི་ནི་སྤྱི་ཁྱབ་འགན་འཛིན་མཆོག་ཕེབས་བྱས་ནས་དངོས་གནས་གསལ་བཤད་དཔེ་ཧ་ལས་པའི་ཡག་པོ་གནང་སོང་། དཔེ་མི་སྲིད་དགའ་པོ་བྱུང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་དངོས་གནས་ང་རང་ཚོ་གི་ད་གོང་ས་མཆོག་གི་བཀའ་དགོངས་ཇི་བཞིན་ད་དངོས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དབུ་མའི་ལམ་གྱི་ལངས་ཕྱོགས་ལ་ཡ་ཕེབས་རེད། ད་དེ་ཕེབས་པའི་སྐབས་ལ་ཡ་ད་གང་ལྟར་གཞོན་ནུའི་སྒྲིག་གཞི་ནང་ལ་ཡ་དང་པོ་ཨ་ནི་ག་སོ་ར་ཨ་ནི་གོང་ས་མཆོག་གི་བཀའ་དགོངས་ལ་ཤར་བསྐྱོད་ཡིན་ཅིག་སྒྲིག་གཞི་ནང་ལ་དེ་ཡོད་པ་ནང་བཞིན་གྱི་ད་ཡང་འོག་དེ་ལ་ཡང་རང་བཙན་དེ་དེ་ལངས་ཕྱོགས་དེ་བློས་བཏང་མེད། རང་ཕྱོགས་ལངས་ཕྱོགས་འགྲོ་གི་ཡིན་ཟེར་ཅིག་ད་དོན་དག་གཉིས་མ་མཚུངས་པ་དེ་འགལ་ཟླ་ཡོད་པ་དེ་ལ་ཡ་ཨ་ནི་ད་མི་མང་གི་དགོངས་འཆར་མང་པོ་ཕུལ་ཕྱིན་མཐའ་མ་ཨ་ནི་ས་གནས་ཁག་བརྒྱད་ཙམ་བྱས་ནས་ད་དབུ་མའི་ལམ་གྱི་ལངས་ཕྱོགས་ལ་ཡ་ཨ་ནི་ཕེབས་ཐུབ་པ་བྱུང་རེད། དེ་ཡིན་ནའི་ད་གཞོན་ནུ་ཁག་གཉིས་ལ་གྱེས་བྱས་ནས་ཨ་ནི་དཔེ་དཀའ་ངལ་ཆེན་པོ་བྱུང་རོགས། དེ་ལ་ཡ་ད་མི་འགའ་ཤས་ཀྱིས་ད་བསམ་ཤེས་མེད་མཁན་མང་པོ་ཞིག་གིས་ད་གཞོན་ནུ་དུམ་བུ་བཏང་གི་རེད་ཟེར། ད་ཞྭ་ཉག་ལྷ་སྐྱབས་ལགས་ལ་ཡ་དཔེ་བསྙོན་འཛུགས་ཟེར་ནའི་འདྲ་ད་དཔེ་མང་པོ་ཞིག་ཏུ་མ་དགའ་བ་བྱས་ཕྱིན་འགའ་ཤས་ཀྱིས་ད་རང་བཙན་འཐབ་རྩོད་པ་བསམ་བློ་བསམ་མེད་བསམ་བཏང་མ་ཤེས་མཁན་དེ་རིགས་ཀྱིས་ནི་ལྷ་སྐྱབས་ལགས་ལ་ཞྭ་ཉག་ལྷ་སྐྱབས་ལགས་ལ་ཨ་ནི་བསྙོན་འཛུགས་མང་པོ་བྱེད་ཀྱི་འདུག་འདི་གཞོན་ནུ་ཁག་གཉིས་ལས་ད་ལྟ་ངས་འདི་ཞྭ་ཉག་ལྷ་སྐྱབས་རེད་ཟེར་ནས་འདི་འདྲ་མང་པོ་བཤད་བསྡད་ཤག་འདི་ལ་ཡ་ད་ཁྱེད་རང་གི་ཐོག་ནས་ལན་འདེབས་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ཕ་གིར་ད་དགོངས་འཆར་ཁག་གཉིས་ཙམ་ཞིག་གནང་འདུག་འདི་ལ་ཡ་ད་ད་ལྟ་བར་དུ་ངས་ལས་ཀ་ག་རེ་བྱས་པ་དེ་ལ་ཡ་བསྔགས་བརྗོད་ཅིག་གནང་ཤག་དེ་ནས་ནི་དྲི་བ་གཅིག་བཏང་གནང་འདུག་བ། དྲི་བ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་ངས་དྲི་བ་འདི་ལ་ཡ་ད་ལན་འདེབས་ཅིག་ཞུས་པ་ཡིན་ན་རེད་བ། ད་རྩ་བའི་འདི་ལ་ཡ་ལན་འདེབས་ཅིག་ཞུས་པ་ཡིན་ན་ལན་འདེབས་བྱུང་རིམ་དེ་ཚོ་ཆ་ཚང་ཅིག་ཞུ་ཐུབ་ན་ད་རིང་པོ་ཞེ་པོ་ཅིག་ཆགས་ཡ་རེད་རེད་བ། ད་ཡིན་ན་ངས་སྡོམ་འདྲ་པོ་ཅིག་བརྒྱབ་ནས་མར་ཞུས་པ་ཡིན་ན། དང་པོ་ད་ལྟ་དེའི་ཆོས་ལྡན་ལགས་ཀྱི་དྲི་བ་ཁོ་རང་ནང་ལ་འདི་གསུངས་འདུག་ད་ཅིག་ང་ཚོ་གཞོན་ནུ་འདི་2013ནས་བྱས་ནས་ལྟ་གྲུབ་མ་མཐུན་པའི་ཐོག་ནས་ང་ཚོ་འདུག་བྱས་ནས་ལོགས་སུ་ཁ་ཁ་འདྲ་པོ་ཅིག་གི་གནས་སྟངས་ཅིག་གི་སྒང་ལ་གནས་བསྡད་ཡོད་རེད། ལྟ་གྲུབ་མ་མཐུན་པ་ཙམ་ལས་དེ་ལས་སྤྲོས་པའི་ང་ཚོ་གནས་ཚུལ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་ཅིག་རིགས་གཅིག་གིས་ཁོ་ཆེད་མངགས་དུ་དཀྲུགས་བྱས་ནས་ཨ་ནི་གཞོན་ནུ་ཁ་ཐོར་བཏང་པ་རེད། ཁ་ཐོར་བཏང་མཁན་དེ་ཨ་ནི་བྱ་ངན་ཚེ་རིང་ལྷ་སྐྱབས་རེད་ཟེར་ལབ། ད་ད་ལྟ་དེ་ཆོས་ལྡན་ལགས་གསུངས་པ་ནང་བཞིན་གནས་ཚུལ་དེ་ཡོང་གི་ཡོད་པ་དེ་ངས་ཀྱིས་ཤེས་ཀྱི་ཡོད་རེད། འདི་འདྲ་སོང་ཙང་འདི་ལ་ངས་སྡོམ་འདྲ་པོ་ཅིག་བརྒྱབ་ནས་མར་ཅིག་ཞུས་པ་ཡིན་ན། ད་གིན་ད་ངེད་ཀྱི་གཏམ་བཤད་ནང་ལ་ཡང་ཞུས་ཟིན་པ་རེད། 2013ལ་ཡང་ཨ་ནི་སྦེལ་ཀོབ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དབུ་མའི་ལམ་ལ་ཤར་བསྐྱོད་ཞུ་དགོས་ཡས་ཀྱི་ཐོག་ལ་ཡང་གནད་དོན་འདི་གས་ཞུ་མི་དགོས་ཀྱི་ཐོག་ནས། སྐབས་འདིའི་སྐབས་ལ་ང་ཚོ་ཚོགས་ཆེན་ལ་འདུག་བཅར་བ་རེད། ཚོགས་ཆེན་ལ་ཡང་བཅར་བའི་ཁ་ཐུག་ལ་ཡང་ཚོགས་ཆེན་གྱི་ནང་ལོགས་ལ་ད་ང་ཚོ་ཚོགས་མི་གི་མངོན་འདོད་ཡོད་པ་འདི་ཡ་གི་ཚོགས་ཆེན་ལ་ཡང་ཞུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཚོགས་ཆེན་ནང་ལ་ང་ཚོ་བཅར་བྱས་ནས། ཚོགས་མིའི་མངོན་འདོད་ག་རེ་ཡོད་པ་འདི་ཨ་ནི་ཞུ་གར་འགྲོ་བའི་ཁ་ཐུག་ལ་ཡ། སྐབས་དེའི་སྐབས་ལ་ད། སྐབས་དེའི་སྐབས་ཀྱི་ཚོགས་གཙོ་འདི་ཨ་ནི་ཚེ་དབང་རིག་འཛིན་ལགས་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ངོས་ནས་ཕ་གི་སྟངས་འཛིན་དང་མ་སོང་ནས་ཤུགས་ཆེན་པོ་གནང་བྱས་ནས་ང་ཚོ་ལ་ཡ་གོ་སྐབས་བཤད་ཀྱི་ཨ་ནི་ཕ་གི་ལ་ཡ་ཚོགས་མིའི་མངོན་འདོད་ཡོད་པ་འདི་ཞུ་ཡས་ཀྱི་གོ་སྐབས་འདུག་སེ་མ་སྤྲད་པ་རེད། ད་འདི་དཔེར་ན་ཚོགས་ཆེན་ཁོ་རང་ཐོག་ལ་སྐབས་འདིའི་སྐབས་འདྲ་བ་ཡིན་ན་ང་རང་ཡིན་ན་ཞུ་རྒྱུ་བྱུང་རེད་བ། ད་ལྟ་སྐབས་འདི་ད་ལོ་རྒྱུས་འདྲ་བ་ཞུས་པ་ཡིན་ན་ཚོགས་ཆེན་དེ་སྔ་སྣུར་བྱས་ནས་ཚོགས་དགོས་ཡ་གི་གནས་སྟངས་ཅིག་ཆགས་པ་རེད། གལ་ཆེན་པོ་ཅིག་ད་སྐུ་མདུན་གྱིས་བོད་ས་ལུ་ག་ར་ལ་ཡ་བཀའ་སློབ་ཕེབས་པའི་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཚོགས་ཆེན་སྔ་སྣུར་གྱི་ཐོག་ལ་འདྲ་པོ་ཆ་བཞག་ན་གྲོས་གཞི་ཁོ་རང་ཨ་ནི་གལ་ཆེན་པོ་བྱས་ནས་ཚོགས་ཆུང་སྔ་སྣུར་དང་འབྲེལ་བའི་གྲོས་གཞི་ཟེར་གྱི་གྲོས་གཞི་ད་ག་རང་ཅིག་བསྣམས་ཡོད་རེད། ང་ཚོའི་ངོས་ནས་ཚོགས་གཙོའི་ངོས་ནས་ཕ་གི་ལ་བསམ་ཚུལ་ཞུ་ཡས་བཀའ་ཞུས་པའི་སྐབས་ལ་ཡང་བཀག་སྡོམ་དང་མ་སོགས་གནང་གི་འདུག་སྟེ། འདིའི་སྐབས་ལ་དཔེར་ན་གསལ་པོ་ཞེ་པོ་ཞུས་ཡིན་པ། དཔེར་ན་ང་འདྲ་བོ་ཡིན་ན་སྐབས་འདིའི་སྐབས་ལ་སྦེལ་ཀོབ་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཚོགས་གཙོ་ཡིན་པའི་ཆ་ནས་ཚོགས་ཆེན་ཁོ་རང་ནང་ལ་ཞུས་པ་ཡིན། ད་རེས་ཚོགས་ཆེན་ནང་ལ་བཅར་ཡས་འདི་ལ་གྲ་སྒྲིག་དང་མ་སོགས་ག་ལ་གང་འཚམ་བྱས་ནས་སླེབས་ཡོད། ཚོགས་མིའི་མངོན་འདོད་ཀྱི་ཨ་ནི་དཔེ་དེ་ག་རེ་ཡོད་པ་དེ་ཞུ་ཐུབ་ཡས་ལ་འབད་བརྩོན་ཞུ་ཡས་ལ་རྩ་བའི་བྱས་པ་ཡིན་ན་སྤྱི་བཏང་ཚོགས་འདུའི་གི་འགྲོ་སྟངས་འདི་ཨ་ནི་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་5པ་བར་དུ་རེད་དེ། ཨ་ནི་ཆུ་ཚོད་5པ་ལ་ཡ་ཚོགས་འདུ་ཨ་ ཨ་ནི་ཅིག་དེ་མ་ཚར་བའི་གི་གཞི་བཞག་བྱས་ནས་དགོང་དག་ཆུ་ཚོད་12་དང་པོ་འགོར་གྱི་ཡོད་པས་ནས་འདི་འདྲས་ཡིན་པས་ནས་གྲ་སྒྲིག་ཨང་སང་བྱས་ཏེ་སླེབས་ཡོད། ལྷག་པར་དུ་ཚོགས་འདུ་དེ་ཉི་མ་དྲུག་གི་ཚོགས་འདུ་རེད་དེ། ཉི་མ་དྲུག་ནང་ལོགས་ཡ་ཚོགས་འདུ་མཇུག་སྒྲིལ་མ་ཐུབ་པའི་ཉི་མ་གཅིག་གཉིས་འཕར་མ་འགོར་གྱི་ཡོད་པས་འདི་འདྲའི་རྩིས་བརྒྱབ་ནས་ང་ཚོ་གྲ་སྒྲིག་ཨང་སང་བྱས་ནས་སླེབས་ཡོད། ད་རེས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་གི་ཨ་ནི་ཕ་གི་ལ་ཡ་སྤྱིར་བཏང་བསམ་ཚུལ་ཡིན་ཟེར་ནས་དེ་འདྲའི་དགོངས་ཚུལ་ཡིན་ཟེར་བཀའ་ཕེབས་ཀྱི་ཡོད་རེད། འདི་ང་ཚོ་གསུང་གི་བདུད་རྩི་རང་ལ་ཡ་ཨ་ནི་གཞི་བཞག་པའི་ཐོག་ནས་ང་ཚོ་འདིའི་ཐོག་ལ་སྦྱང་བཤད་ཞུ་དགོས་ཡ་གལ་ཆེན་པོ་གི་འདི་འདྲའི་གི་གནས་སྟངས་ཐོག་ནས་ད་རེས་ཚོགས་ཆེན་ལ་བཅར་ཡོད། ད་ལན་མང་ཞུས་པ་རེད་དེ། ཨ་ནི་མཐའ་མ་ང་ཚོ་ལ་གོ་སྐབས་དེ་ཨ་ནི་ཕ་གི་ལ་ཡ་གཏམ་བཤད་ཞུ་ཡས་ཟེར་ནས་རེད། ཚོགས་མིའི་མངོན་འདོད་ཞུ་ཡས་ཀྱི་གོ་སྐབས་དེ་མ་སྤྲད་པའི་ཐོག་ནས་ཨ་ནི་ང་ཚོ་ཚོགས་འདུ་གི་ཉི་མ་གཉིས་པའི་གི་རྗེས་ལ་ཨ་ནི་ང་ཚོ་ཨ་ནི་མར་ཕྱི་ལོགས་ལ་གྱར་དགོས་ཡ་གནས་སྟངས་བྱུང་བ་རེད། དེའི་སྐབས་འདྲ་པོ་ཆ་བཞག་པ་ཡིན་ན་དང་པོ་ང་ཚོ་སྦེལ་ཀོབ་འདྲ་པོ་ཡིན་ན་ང་ཚོ་ཚོགས་མི་རང་གི་སྐབས་དེའི་སྐབས་ལ་ཡ་སྤྱི་མོས་ཀྱི་ཐོག་ནས་ག་རེ་གསུངས་པ་རེད་ཟེར་ན། ཤར་བསྐྱོད་དབུ་མའི་ལམ་ལ་ཤར་བསྐྱོད་ཞུ་ཡས་ཀྱི་ཐག་གཅོད་ཟིན་པའི་ཐོག་ནས་ཡ་གི་ཚོགས་ཆེན་ལ་ཨ་ནི་དེ་འདྲས་ཀྱི་ཐོག་ལ་ཐག་གཅོད་མ་བྱུང་པ་ཡིན་ན། ཨ་ནི་ཁྱེད་རང་ཚོ་པའི་ཚོགས་འདུ་ལ་ཆ་ཤས་ལེན་རྒྱུ་མེད་ཟེར་ལབ་ནས་ཚོགས་མི་གི་ཐག་གཅོད་ཀྱི་སྒང་ལ་འགྲོ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། མི་མང་དང་དཔོན་པོ་སུ་གལ་ཆེ་གི་རེད་ཟེར་ན་མི་མང་གལ་ཆེ་གི་རེད་བ། མི་མང་མེད་པ་ཡིན་ན་དཔོན་པོ་སླེབས་ཡ་ཡོད་མ་རེད། ང་ཚོ་ཚོགས་མི་གི་ཡོད་པ་ལ་བརྟེན་ནས་ང་ཚོ་ཚོགས་མིའི་མངོན་འདོད་འདི་དཔེར་ན་ད་ལྟའི་ང་ཚོ་རྒྱུན་ལས་འདི་ཨ་ནི་ཚོགས་མི་དང་ཨ་ནི་དབུས་ཀྱི་དང་ང་ཚོ་ས་གནས་ཀྱི་བར་གྱི་ད་ཟམ་པ་དེ་མ་སོང་ན་ང་ཚོ་ཆགས་བསྡད་ཀྱི་ཡོད་རེད་བ། རྒྱུན་ལས་དེ་གས་དེ། སྐབས་འདིའི་སྐབས་ལ་ང་ཚོ་མར་ཕྱི་ལོགས་ཐོན་དགོས་ཡ་གནས་ཚུལ་ཆགས་པ་རེད། འདི་འདྲ་གི་ཐོག་ནས་ང་ཚོ་ཕྱི་ལོགས་ལ་ཐོན་པའི་ཁ་ཐུག་ལ་ཡ་ཨ་ནི་ང་ཚོ་མ་གི་ལ་ཡ་མི་35་མ་གི་ལ་ས་གནས་ལ་མ་གི་ཕྱི་ལོགས་ལ་ཕེབས་བསྡད་ཡོད་རེད། ཨ་ནི་35་དེ་སྐབས་འདིའི་སྐབས་ལ་ཨ་ནི་སྦེལ་ཀོབ་དཔེར་ན་ཧུན་སུར། ཀོ་ལེ་གྷལ། ཌལ་ཧོ་སི། མུན་ཌ་ཀོཊ། སྤོན་ཊ། ལ་དྭགས། སྦེང་ལོར་བྱས་བྱས་ནས་ང་ཚོ་ས་གནས་བརྒྱད་དེ་སུ་གང་གི་གཅིག་གིས་གཅིག་གི་སུ་བསམ་ཚུལ་ཤེས་ཀྱི་ཡོད་མ་རེད། མ་གི་ལ་སླེབས་པའི་ཁ་ཐུག་ལ་ང་ཚོ་མ་གྲོས་བསམ་པ་གཅིག་སྡུད་ཀྱི་ཐོག་ནས་མ་གི་ལ་ཡ་སླེབས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་སྦེལ་ཀོབ་གཞོན་ནུ་ལྷན་ཚོགས་ཀྱི་སྤྱི་མོས་ཐོག་ནས་ད་ལྟ་རྒྱལ་བ་རིན་པོ་ཆེ་དགོངས་གཞི་གི་འོག་ལ་ཡ་ཤར་བསྐྱོད་ཞུ་གི་ཡོད་པ། ད་ག་ནང་བཞིན་གྱི་ས་གནས་གཞན་པ་ཚོ་ཕྱོགས་མཚུངས་ཆགས་བསྡད་ཀྱི་ཡོད་པ་སོང་ཙང་ང་ཚོ་གྱར་དགོས་ཡ་གི་གནས་སྟངས་འདུག་སེ་ཆགས་པ་རེད་ཞུ་ཡ་ཡིན། དེ་ནས་ཨ་ནི་ང་ཚོ་2013་ལ་ཕ་གིའི་ཚོགས་འདུའི་ནང་ལ་ང་ཚོ་ཕ་གིའི་ཆ་ཤས་ལེན་ཐུབ་ཡས་མེད་པའི་གནས་སྟངས་ཀྱི་ཐོག་ནས་ང་ཚོ་ཕྱི་ལོགས་བསྡད་པ་རེད། མཐའ་མ་ཚོགས་འདུ་ཉི་མ་ཚོགས་ཆེན་ཉི་མ་གཅིག་མ་གྲོལ་སྔོན་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཐོག་ནས་ཕེབས་པའི་ཁ་ཐུག་ལ་ཕ་གི་ལ་ཡ་ད་གསུང་བཤད་གནང་ག་ལ་ཆིབས་བསྒྱུར་གནང་བ་རེད། དེའི་སྐབས་ལ་ང་ཚོ་ཚོགས་བཅར་བ་མི་35་དེ་ཚོགས་འདུའི་ནང་ལ་ཡ་ཞུགས་ཐུབ་པ་བྱུང་རེད་ཞུ་ཡ་ཡིན། ཨ་ནི་འདིའི་ནང་ལ་ཞུས་པ་ལ་བལྟས་བྱས་ནས་ཨ་ནི་སྐྱབས་བ་ད་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་གྲུབ་པའི་རྗེས་ལ་ཨ་ནི་ང་ཚོ་ས་གནས་ཁག་བརྒྱད་པོ་འདི་གས་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་ཕ་གི་2013་གྱི་སྤྱི་ཟླ་5་པའི་ཚེས་30་ལ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་གི་ཨ་ནི་མཚན་ཐོག་ལ་ང་ཚོ་ཡིག་ཐོག་ཕུལ་བ་རེད། ཨ་ནི་ག་རེ་ཕུལ་བ་རེད་ཟེར་ན་ད་རིང་ཨ་ནི་ཚོགས་ཆེན་འདིའི་ཐོག་ལ་ཡ་ང་ཚོ་ལ་ཡ་ཨ་ནི་ས་གནས་སོ་སོ་སོའི་ཚོགས་མིའི་མངོན་འདོད་ཀྱི་བསམ་ཚུལ་འབུལ་ཡས་ཀྱི་གོ་སྐབས་མ་གནང་བ་འདི་ལ་ཧ་ལས་པའི་གི་བློ་ཕམ་ཆེན་པོ་བྱུང་། ཡིན་པས་ནི་ད་རེས་ཚོགས་ཆེན་འདི་ལམ་ལྷོང་ཡོང་བའི་ང་ཚོས་སྨོན་འདུན་ཞུ་ཡ་ཡིན། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་འདི་ཨ་ནི་དབུ་མའི་ལམ་ལ་ཡ་མ་འགྱུར་བར་ལ་ཡ་ང་ཚོ་ས་གནས་སོ་སོ་སོས་ཀྱི་ཨ་ནི་ལྟ་གྲུབ་དབུ་མའི་ལམ་ཟིན་པའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གཏན་འབེབས་ལས་འགུལ་ག་རེ་ཡོད་པ་འདིའི་ཐོག་ལ་ཡ་ཨ་ནི་དུས་དང་བབ་པའི་གི་ང་ཚོ་ལས་འགུལ་ག་རེ་སྤེལ་དགོས་ཡོད་པ་ཡིན་ནའི་ལྟ་གྲུབ་དབུ་མའི་ལམ་ཟིན་པའི་ཐོག་ནས་ང་ཚོ་ལས་འགུལ་མུ་མཐུད་ནས་སྤེལ་ཡ་ཡིན། ཨ་ནི་མཐའ་དོན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་མའི་ལམ་བསྒྱུར་བའི་ཉིན་མོ་འདི་ལ་ང་ཚོ་རང་བཞིན་གྱིས་འདི་ན་འཛུལ་ཞུགས་ཞུ་གི་ཡིན་ཟེར་ཡ་འདི་ད་ང་ཚོའི་མཐའ་མའི་ཐག་གཅོད་དེ་རེད། ང་ཚོ་ད་ལྟ་ཨ་ནི་འདི་དབུས་ལ་ཕུལ་བ་འདི་འདི་གི་ངོ་བཤུས་འདི་ང་ཚོ་དགའ་ལྡན་ཕོ་བྲང་ལ་ཕུལ་ཡོད་རེད། བཀའ་ཤག་ལ་ཕུལ་ཡོད་རེད། ངོ་བཤུས་འདི་སྤྱི་འཐུས་ལ་ཕུལ་ཡོད་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་ལ་ཕུལ་ཡོད་རེད། འབྲེལ་ཡོད་ཆ་ཚང་ལ་ཕུལ་བའི་ཐོག་ནས་གནས་ཚུལ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟ་རིགས་གཅིག་གིས་འདུག་བྱས་ད་སྤྱི་ཚོགས་ལ་ཡང་དཀྲོག་གཏམ་དང་མ་སོང་ནས་འདུག་རྒྱབ་བསྡད་ཀྱི་ཡོད་རེད། ད་ལྟའི་འདི་ད་དྲི་བ་འདི་དང་འབྲེལ་བ་རང་ཆགས་ཀྱི་ཡོད་པ་སོང་ཙང་ངས་ཐད་ཀར་ཞུས་བཞག་པ་ཡིན་ནའི་ཁྱད་པར་མི་འདུག་ད་ལོ་ཉེ་ཆར་རང་ད་ལྟ་ང་ཚོ་ང་ཡའི་གི་སྤྱི་འཐུས་ཀྱི་ད་ལྟའི་ལངས་དགོས་ཡའི་གི་དྲིལ་བསྒྲགས་ཡིག་ཆ་ཨ་ནི་ངོ་དེབ་ནང་ལ་ཡ་འདུག་བྱས་ནས་བཏང་པ་ཅིག་གི་ཐོག་ལ་ཡ། ཁ་སང་སྤྱི་ཟླ་10་པའི་ནང་ལ་རེད། ད་ལྟ་དེ་དབུས་རྒྱུན་དྲུང་ཆེ་ཟུར་པ་ཨ་ནི་ད་ལྟ་བཀྲ་ཤིས་ལམ་བཟང་ད་ལྟའི་ཁོ་རང་གི་ད་ལས་འགན་དེ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུའི་ཚོགས་གཙོ་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་དང་མཉམ་པོ་ལ་ཨ་ནི་ལས་འགུལ་བ་ཨ་ནི་བསྟན་འཛིན་བརྩོན་འགྲུས་ཁོ་གཉིས་གཉིས་ཀྱི་ཐོག་ནས་ངའི་ངོ་དེབ་སྤྱི་འཐུས་ཀྱི་དྲིལ་བསྒྲགས་བྱེད་ཡག་གི་དེའི་ཐོག་ལ་ཡ་བཀྲ་ཤིས་ལམ་བཟང་གིས་ཡིག་ཐོག་ལ་བཀོད་བྱས་ནས་ཨ་ནི་ངེད་ཀྱི་གཞོན་ནུ་ལྷན་ཚོགས་ཁ་འཐོར་དུ་བཏང་གི་ཡོད་པ་དང་ཁོ་ལ་ཡ་ཨ་ནི་ཅིག་སྤྱི་འཐུས་ཀྱི་དབུས་གཙང་སྤྱི་འཐུས་ཀྱི་འོས་མ་འཕེན་བྱས་བྱས་ནས་ཁོ་རང་གིས་དེ་འདྲས་ཅིག་བྲིས་ཡོད་རེད། འདི་དང་ཨ་ནི་མཉམ་པོ་ལ་གཞི་བཅོལ་བྱས་ནས་བསྟན་འཛིན་བརྩོན་འགྲུས་ཀྱིས་ཡིན་ནའི་རྦད་དེ་བྱ་ཉལ་ཚེ་རིང་ལྷ་སྐྱབས་ཀྱིས་ཨ་ནི་རྦད་དེ་ཕ་གིའི་ས་ཁག་དྲུག་པོ་དེ་གས་དེ་ཨ་ནི་དབང་ཡོད་བཙན་ཁྲིད་ཐོག་ནས་འདུག་བྱས་ནས་ཁྲིད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་ཨ་ནི་གཅིག་གི་རང་བཙན་རྩོད་མཁན་ལ་སྡང་ཟུག་ཆེན་པོ་ཡོད་པ་དང་དེ་འདྲས་ཀྱི་བཤད་བྱས་ནས་མཐའ་མ་འོས་མ་བླུགས་བྱས་ནས་དེ་འདྲས་གནས་ཚུལ་ཅིག་བྱུང་བ་རེད། འདིའི་ཐོག་ལ་ཡང་ང་ཚོ་ས་གནས་སོ་སོ་སོས་ཀྱི་ཨ་ནི་གལ་ཆེན་པོ་བྱས་ནས་ས་གནས་ད་ཁག་དྲུག་དེ་གས་དེ་ཚོགས་འདུ་ཚོགས་བྱས་ནས་ད་ལྟའི་གི་ཁོང་གཉིས་ཀྱིས་ག་རེ་བཤད་ཀྱི་ཡོད་པ་འདི་བདེན་པ་མིན་པ། རྦད་དེ་འཁྱོག་བཤད་ཡིན་པ། བྱ་ཉལ་ཚེ་རིང་ལྷ་སྐྱབས་ལ་ང་ལ་ཡ་རྦད་དེ་མ་ཉེས་ཁ་གཡོག་ཡིན་པ། དེ་འདྲས་ཀྱི་ཐོག་ནས་ཁོང་ཚོའི་ས་ཁག་སོ་སོ་སོའི་གི་ཚོགས་གཙོའི་ངོས་ནས་ཁོང་གཉིས་ལ་ཐད་ཀར་ལན་འདེབས་འདུག་བྱས་ནས་ཞུས་ཚར་བ་རེད་དེ། ད་ཡིན་པ་ཡིན་ནའི་ད་རིང་ཁོ་ང་འབྲེལ་བ་ར་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་སྐབས་འདིའི་སྐབས་ལ་ཨ་ནི་ངས་ཀྱི་ད་ལྟ་སྐད་འཕྲིན་ཁ་ཤས་ནང་ལ་ཡ་ད་ལྟ་གནད་དོན་འདིའི་ཐོག་ལ་ཡ་གསལ་པོ་ཅིག་བཟོས་ཚར་བ་ཡིན། ད་ལྟ་ཡིན་པ་ཡིན་ནའི་ངས་གསལ་པོ་ཞུ་ཡས་ལ་ད་ག་རང་རེད། སྤྱིར་བཏང་གི་འགྲོ་སྟངས་འགྲོ་ལུགས་བྱས་པ་ཡིན་ན་ར་ཁོ་རང་གཉིས་ཀྱིས་ག་རེ་བཤད་ཀྱི་ཡོད་པ་འདི་ཁོ་བདེན་པ་མིན་པ་འཁྱོག་བཤད་ཡིན་པ་མ་ཉེས་ཁ་གཡོག་ཡིན་པ་འདི་ཀུན་གྱིས་ཤེས་གསལ་རེད། འདི་ངས་ཀྱི་གཞི་འདྲ་པོ་འདི་གྲུབ་སྟངས་འདི་ག་འདྲས་གྲུབ་ཀྱི་ཡོད་རེད་ཞུས་པ་ཡིན་ན། རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཁོ་གཉིས་ཀྱིས་ང་གཞོན་ནུའི་སྒྲིག་འཛུགས་ཁ་གཏོར་བཏང་མཁན་རེད་ཟེར་བྱས་ང་ལ་ཡ་དེ་ད་ཅིག་ཁ་གཡོག་དང་མ་སོང་བྱས་བསྡད་ཀྱི་ཡོད་རེད། དཔེར་ན་བཀྲ་ཤིས་ལམ་བཟང་ལགས་ལྟ་བུ་ཆ་བཞག་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ནང་ལ་ག་དུས་འཛུལ་འདུག 2010་ལ་འཛུལ་བའི་གི་གང་ཟག་ཅིག་ཆགས་ཀྱི་ཡོད་རེད། དཔེར་ན་བསྟན་འཛིན་བརྩོན་འགྲུས་འདྲ་པོ་ཆ་བཞག་པ་ཡིན་ན་གཞོན་ནུའི་གི་སྒྲིག་འཛུགས་ནང་ལ་ག་དུས་འཛུལ་ཡོད་མེད་དེ་ངས་ཀྱི་དུས་ཚོད་དེ་བཤད་ཡ་མེད་དེ། ཡིན་ནའི་2004་ལ་ང་ཚོ་རྡ་རམ་ས་ལ་རྡ་ཤོད་ལ་ཚོགས་ཆེན་ཚོགས་པའི་ཁ་ཐུག་ལ་ཁོ་རང་དབུས་རྒྱུན་ལས་ལངས་ཡ་ལ་དེ་འདྲས་ཀྱི་ཐབས་ཤེས་ཞེ་པོ་བྱས་སོང་། ཡིན་པ་ཡིན་ནའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་གི་ནང་ལོགས་ལ་ཡ་ས་གནས་རྒྱུན་ལས་མ་མཐའ་ས་ལ་ལོ་3་མ་བྱས་པ་ཡིན་ན། བོད་པའི་དབུས་རྒྱུན་ལས་ལ་ཡང་ཆ་རྐྱེན་དེ་ཚང་གི་ཡོད་མ་རེད། དེ་འདྲ་སོང་ཙང་ཁོ་རང་ས་གནས་རྒྱུན་ལས་བྱེད་མྱོང་མེད་པ་ལ་བརྟེན་ནས་སྐབས་དེའི་སྐབས་ལ་ཆ་རྐྱེན་མ་ཚང་བ་གི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དཔེར་ན་ང་འདྲ་པོ་ཅིག་མེད་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཁ་གཏོར་བཏང་ཡ་བཞག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་གལ་ཆེན་པོ་རེད་བྱས་ནས་བཤད་མཁན་ཅིག་གང་ཟག་ཅིག་ཡིན། དེ་རྒྱུ་མཚན་འདྲ་པོ་དེ་ངས་ཞུས་པ་ཡིན་ན་སོ་སོ་འདྲ་པོ་ཡིན་ན་སློབ་གྲྭ་འགྲོ་བའི་སྐབས་དུ་ཆུང་དུས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་འཛུལ་ཞུགས་བྱས་ཏེ་ག་དུས་འཛུལ་ཡོད་ཟེར་ཞུས་པ་ཡིན་ན་1977་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡིན་ཞུ་ཡ་ཡིན། ད་དེ་ནས་ད་ཅི་ངས་གོང་དུ་གཏམ་བཤད་ཞུས་པའི་ནང་ལ་འདུག་བ། 2001་ནས་བྱས་ནས་ཨ་ནི་ངས་2007་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་ཡོད་རེད། ད་ག་ནང་བཞིན་གྱི་2010་ནས་བྱས་ནས་13་བར་དུ་ས་གནས་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་ཡོད་རེད། ད་ག་ནང་བཞིན་2013་ནས་བྱས་ནས་ད་ལྟ་2020་བར་དུ་ཚོགས་གཙོ་མུ་མཐུད་ནས་ཞུ་དགོས་ཡ་དེ་ག་རེ་བྱས་ནས་ཞུ་དགོས་ཟེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་གལ་ཆེན་པོ་ཅིག་ཡིན་པ་ལ་བརྟེན་ནས་ངེད་ཀྱིས་འདིའི་ནང་ལ་ཡ་ད་ལས་ཀ་དང་མ་སོང་ནས་མུ་མཐུད་ནས་བྱེད་ཀྱི་ཡོད་རེད་པ། དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་འདྲ་པོ་ཡིན་ན་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་པོ་ཆ་བཞག་པ་ཡིན་ན་2013་བར་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་བར་ལ་ཤར་བསྐྱོད་འགྲོ་མཁན་ཅིག་གི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། སྐབས་འདིའི་སྐབས་ལ་འདྲ་པོ་ཆ་བཞག་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ལོ་3་རེའི་མཚམས་ལ་ས་གནས་སོ་སོ་སོའི་གི་ལས་དོན་བྱེད་ཕྱོགས་ལ་བབས་པའི་རྩེ་ཕུད་ཀྱི་བྱ་དགའ་གནང་ཡ་གི་ལོ་ལྟར་རེ་བཞིན་གནང་བསྡད་ཀྱི་ཡོད་རེད། དེ་འདྲའི་གི་འདྲ་པོ་ལ་ཆ་འདྲ་པོ་མཚོན་པ་ཡིན་ན་སྦེལ་ཀོབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་རྩེ་ཕུད་ཀྱི་བྱ་དགའ་དེ་འདྲའི་ཚར་ལྔ་རག་མྱོང་ཡོད་རེད་ད་ལྟ་བར་ལ། དེ་རྣམ་པ་ཚོ་གཟིགས་པ་ཡིན་ན་ང་ཚོའི་ལས་ཁུངས་ལ་ཕེབས་པ་ཡིན་ན་ཆ་ཚང་གཅིག་གཟིགས་ཡ་ཡོད་རེད། དེ་འདྲའི་གི་ཐོག་ནས་ད་ལྟ་དཔེར་ན་2013་ནས་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་རྦད་དེ་ཚོགས་མིའི་གི་མངོན་འདོད་ག་རེ་ཡོད་པ་འདིའི་ཐོག་ལ་སྤྱི་མོས་ཐོག་ནས་འགྲོ་བཞག་པ་ཅིག་མི་མང་ཀུན་གྱིས་ཤེས་ཀྱི་ཡོད་རེད་འདི་ལ་ཡ། དེ་འདྲའི་གི་ཐོག་ནས་ཁོ་རང་ཚོས་གི་རྦད་དེ་གཞོན་ནུ་ཁ་གཏོར་བཏང་གི་འདུག་བཤད་པ་ཡིན་ན་ཁུངས་ལུང་མེད་པའི་རྒྱུ་མཚན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་གཅིག་རེད། ཁོ་གཉིས་གཉིས་འདི་ལ་ཁུངས་ལུང་མེད་པའི་རྒྱུ་མཚན། འདིའི་ཐོག་ནས་གཞོན་ནུ་ཁ་གཏོར་བཏང་གི་མེད་པའི་རྒྱུ་མཚན་འདྲ་པོ་འདི་བཤད་པ་ཡིན་ན། ང་ཚོ་2013་ལོ་ལ་ཚོགས་ཆེན་ཚོགས་ག་འགྲོ་བའི་ཁ་ཐུག་ལ་ཡ། གལ་སྲིད་གཞོན་ནུ་ཁ་གཏོར་བཏང་ཡས་ཀྱི་འདི་འདྲས་ཀྱི་ཀུན་སློང་ཡོད་པ་ཡིན་ན། སྐབས་འདིའི་སྐབས་ལ་ཚོགས་ཆེན་ནང་ལོགས་ལ་བསྡད་བྱས་ནས། སྐབས་འདིའི་སྐབས་ལ་ང་ཚོ་ཚོགས་མིའི་མངོན་འདོད་ཡོད་པ་འདི་ཕ་གིར་ལ་ཡ་བསམ་ཚུལ་ཞུ་ཡས་ཀྱི་གོ་སྐབས་ཨ་ནི་མ་གནང་བའི་སྐབས་ལ་ཡ་སོ་སོའི་ངོས་ནས་ད་གྱེན་ལོག་བྱེད་ཡ་ཡོད་རེད་པ། སྐད་ཆ་ཚིག་རྩུབ་པོ་འདྲ་པོ་བཤད་པ་ཡིན་ན་ཕྲུ་སློག་བཏང་ཡ་ལ་མི་སྟོང་ཕྲག་མང་པོ་དགོས་ཀྱི་ཡོད་མ་རེད་པ། མི་གཅིག་གཉིས་ཀྱིས་སྐད་ཆ་སྡུག་ཅག་འདི་བཤད་པ་ལ་བརྟེན་ནས་གཞོན་ནུའི་ཚོགས་འདུ་འཐོར་ཡ་གི་ཉེན་ཁ་ཡོད་རེད་པ། ཡིན་པ་ཡིན་ནའི་སྐབས་འདིའི་སྐབས་ལ་ང་ཚོའི་ངོས་ནས་ཕྱིའི་མི་གིས་བསྔགས་བརྗོད་གནང་ཡ་ལ་ང་ཚོས་ག་རེ་བྱེད་ཐུབ་ཡོད་རེད། སྐབས་འདིའི་སྐབས་ལ་ང་ཚོ་ཉི་མ་གཉིས་པ་ནས་བྱས་ནས་པ་དེ་ཕ་གིར་ལ་ཡག་ད་ང་ཚོ་ལྟ་གྲུབ་མ་མཐུན་པའི་ཐོག་ནས་ཕྱི་ལོགས་ལ་ང་ཚོ་གྱར་དགོས་ཡ་གི་གནས་སྟངས་ཆགས་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་ཚོགས་མི་རྒྱུན་ལས་35་དེ་ག་རེ་བྱེད་དགོས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་པའི་ཁ་ཐུག་ལ་གསོལ་ཇ་བཏང་པའི་ཁ་ཐུག་ལ་ཞོགས་ཀས་ང་ཚོ་ཡ་འདི་ནང་སྒྲིག་འཛུགས་དང་མཐུན་པའི་ཐོག་ནས་གསོལ་ཇ་ཞུ་ག་འགྲོ་དགོས་རེད། ཡིན་ན་གསོལ་ཇ་ཞུས་ཚར་བ་ཞིག་ལ་ཁོང་ཚོ་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡང་ང་ཚོ་ཕྱི་ལོགས་ལ་ཡ་ སྒྲིག་འཛུགས་དང་མཐུན་པ་དེ་ནི་ཚོགས་ཁང་ཕྱི་ལོགས་ལ་བསྡད་ཀྱི་ཡོད་རེད། ཉིན་གུང་ཞལ་ལག་བཏང་པའི་ཁ་ཐུག་ལ་ང་ཚོ་ཏག་ཏག་ཞལ་ལག་ཞུ་གི་ཡོད་རེད། ད་ག་ནང་བཞིན་དགོང་དག་ཚོགས་འདུ་གྲོལ་གྲོལ་བར་དུ་ང་ཚོ་འདུག་སེ་བསྡད་ཀྱི་ཡོད་རེད། དཔེར་ན་ཞོགས་ཀས་སང་ཉིན་ཞོགས་ཀས་འདྲ་པོ་ཚོགས་འདུ་ལ་ཕར་བཅར་བའི་ཁ་ཐུག་ལ་ནི་ཞོགས་ཀས་ཆུ་ཚོད་9་པ་ལ། སྒྲིག་དང་མཐུན་པའི་ཐོག་ནས་རེད་བ། གཞོན་ནུའི་གི་སྒྲིག་ཆས་དེ་ཚོ་གོན། ག་རེ་ཡིག་ཆ་གནང་བ་དེ་ཚོ་འཁྱེར་བྱས་ནས་ཚོགས་ཁང་ལ་ཕར་བཅར་གྱི་ཡོད་རེད། ཚོགས་འདུ་ཚོགས་པའི་ཁ་ཐུག་ང་ཚོ་ཕྱི་ལོགས་ལ་བཞུགས་བྱས་ནས་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཡ་གི་ལ་རེད་བ། ཚིག་སྐམ་པོ་གི་ཕར་བཙལ་མ་ཤོར་བའི་ཐོག་ནས་ང་ཚོ་གི་སྒྲིག་འཛུགས་འདི་ལ་གུས་ཞབས་ཡོད་པའི་ཐོག་ནས་ང་ཚོ་འདི་བྱེད་ཐུབ་པ་རེད་བ། གལ་སྲིད་གུས་ཞབས་སྒྲིག་འཛུགས་འདི་ལ་གུས་ཞབས་དང་ཆེ་མཐོང་སྤྲད་མཁན་མེད་པའི་གི་མི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཏོར་བཤིག་བཏང་ཡག་འདི་འདྲའི་བསམ་བློ་ཡོད་པ་ཡིན་ན། སྐབས་འདིའི་སྐབས་ནས་འདུག་སེ་བྱས་ནས་ཆགས་འགྲོ་གི་རེད་བ། ད་ལྟའི་ཆ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་རྦད་དེ་ཧྲ་ཏག་ཏག་རྦད་དེ་ཡ་གི་ལ་བཞུགས་བྱས་ནས་ལས་འགུལ་ག་ཚོད་སྤེལ་གྱི་འདུག་བས། གཞོན་ནུ་ལྷན་ཚོགས་ག་ཚོད་འདི་ཡོད་མེད་དེ་རྣམ་པ་ཚོ་གིས་གཟིགས་ཀྱི་འདུག་བ། འདི་རེད། ད་ལར་ནས་ངས་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ད་ལྟ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་2013་ནས་བྱས་ནས་ང་ཚོ་ད་ལྟ་གྲུབ་ཅིག་མ་མཐུན་པའི་ཐོག་ནས་ང་ཚོ་ལོགས་སུ་ས་གནས་སོ་སོ་སོའི་གི་ལོགས་སུ་རང་ཚུགས་བརྟན་པོ་ཟིན་བྱས་ནས་སོ་སོའི་གི་ལས་འགུལ་གང་ལས་མེད་པ། ཉི་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་ལས་འགུལ་ཅིག་གི་མང་པོ་ཅིག་གི་ཡོད་རེད་དེ། ཡིན་ནའི་དེའི་ཐོག་ལ་ད་དུང་དེ་ལས་མང་ང་ང་ཚོ་ལས་འགུལ་ཞུ་དང་ཞུ་མུས་རེད་ཟེར་བྱས་ནས་འདི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་ངས་སྡོམ་རབ་བརྒྱབ་ནས་ཞུས་པ་ཡིན་ན། 2013་ནས་ད་ལྟ་བར་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་དང་ས་གནས་རྒྱུན་ལས་སྒྲིག་འཛུགས་གཅིག་ལ་ཡང་ང་ཚོའི་ངའི་ངོས་ནས་དང་ས་ཁག་དེ་གའི་དེ་དྲུག་དེ་གའི་ངོས་ནས་ཨ་ནི་ཕ་གི་ལ་འགྲིག་མི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་ལ་དང་ཁ་བཏང་ལ་སོགས་པ་གཅིག་བྱུང་མེད་ཞུ་ཡིན། ལར་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་དང་ས་གནས་ཀྱི་རྒྱུན་ལས་གང་ཟག་གཅིག་ལ་ཡང་ཡིན་ནའི་མེད། ང་ཚོའི་ངོས་ནས་འགྲིག་མི་འདུག་སྐྱོན་འདི་འདུག་ཟེར་ལབ་ནས་ཞུ་ད་ལྟའི་བར་དུ་ཞུ་མ་མྱོང་། རེད་བ། དེ་འདྲས་ཀྱི་ཐོག་ནས་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཁ་ཐོར་བཏང་གི་ཡོད་དམ་མེད་འདི་ནས་གསལ་པོ་ཅིག་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཁོ་གཉིས་གཉིས་ཀྱིས་ག་རེ་བཤད་ཡོད་རེད་ཞེས་བཤད་པ་ཡིན་ན། ད་ལྟའི་གི་ཨ་ནི་ང་ལ་ཡ་རྦད་དེ་དབུས་གཙང་སྤྱི་འཐུས་ནང་ལ་འོས་འཕེན་རྒྱུ་ཡོད་མ་རེད་ཟེར་བྱས་ནས་བཤད་ཡོད་རེད། ད་དེ་དངོས་གནས་བྱས་པ་ཡིན་ན་ཁོ་གཉིས་གཉིས་ཆ་རྦད་དེ་རེད་བ། སྤྱི་ཚོགས་ཀྱི་རྦད་དེ་ལས་ཀ་བྱེད་མཁན་གཉིས་ཀ་ཤེས་ཡོན་ཡོད་མཁན་རེད་བ། ད་ལྟའི་དབུས་འོས་བསྡུ་གི་སྒྲིག་གཞི་ནང་ལ་དོན་ཚན་24་དང་25་འི་ནང་ལ་ག་རེ་ལབ་ཡོད་རེད། དེ་འདྲས་ཀྱི་སྤྱི་འཐུས་གང་ཟག་ལངས་མཁན་ཅིག་ལ་སྐྱོན་བརྗོད་བྱས་པའི་ཐོག་ནས་འོས་ཕར་འཕེན་ཟེར་ལབ་ཀྱི་ཡོད་པ་ཡིན་ན་གདམ་བྱ་འདེམས་དུས་འཕྲོག་གི་ཡོད་རེད། སྒྲིག་གཞི་ཁོ་རང་ནང་ལ། དཔེར་ན་ང་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་གཉིས་གཉིས་ཀྱི་གདམ་བྱ་འདེམས་དུས་འཕྲོག་ཐུབ་ཀྱི་ཡོད་རེད་ངེད་ཀྱིས། ཡིན་པ་ཡིན་ནའི་ངས་ག་རེ་བསམ་བཏང་བ་རེད། ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཀྱི་བྱམས་སྙིང་རྗེ། ག་རེ་ཟེར་ན་འོས་བླུག་ཡས་འདི་ལོ་5་རེའི་མཚམས་ལ་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ནས་རྩ་ཆེ་ཤོས་འོས་འཕེན་ཡས་ཀྱི་ཨ་ནི་དུས་ཚོད་ཅིག་ཡིན་དུས་འདི་ངས་ཀྱི་ད་འཕྲོག་ནས་ག་རེ་བྱེད་དགོས་རེད་བསམ། ལྷག་པར་དུ་ཁོ་རང་གཉིས་ག་རེ་བཤད་པ་འདི་རྒྱུ་མཚན་ཁུངས་ལུང་མེད་པ་དང་ང་རྒྱལ་ཕྲག་དོག་གི་ཐོག་ནས་བཤད་ཀྱི་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ངས་ཀྱི་ཁོ་གཉིས་ཀྱིས་ག་རེ་བཤད་པ་འདི་ལ་གལ་ཆེན་པོ་བརྩི་གི་མེད། མང་ཚོགས་ནང་ལོགས་ནས་གལ་ཆེན་པོ་བརྩི་གི་མེད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ག་རེ་ལབ་ཡིན་ན་ངས་ད་ལྟ་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་ཁག་དྲུག་གི་ཨ་ནི་ངས་ཀྱི་ཚོགས་གཙོའི་གཅིག་ལྕོགས་ཀྱི་འགན་འཁྱེར་གྱི་ཡོད་རེད། འཁྱེར་པའི་ཐོག་ནས་སྦེལ་ཀོབ་ས་གནས་གཙོས་པའི་ས་ཁག་དྲུག་གི་ཚོགས་མི་རེད། མི་མང་རེད། ཚང་མས་ཀྱི་ང་ཚོའི་ལས་ཀ་ག་རེ་བྱས་བཞག་པ་འདི་ལ་ད་ལྟ་བར་དུ་རྒྱབ་སྐྱོར་དང་ཆེ་མཐོང་ཡོད་པ་འདི་ལ་བརྟེན་ནས་སོ་སོའི་ངོས་ནས་ཁོང་ཚོ་གཉིས་ཀྱིས་ག་རེ་བཤད་པ་འདི་ཚོ་ཨ་ནི་རྦད་དེ་ཁོ་ག་རེ་ཟེར་དགོས་རེད། ད་ཅིག་གི་འདི་ཚོ་གལ་ཆེན་པོ་མ་བརྩི་ཡས་ཀྱི་རྒྱུ་མཚན་གཞི་འདི་ཚོ་ལ་བཅོལ་ནས་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ང་ཚོས་ད་ད་ལྟ་ཁོང་གཉིས་གཉིས་ཀྱིས་ག་རེ་ད་ལྟ་ཅིག་མིང་བཤད་པ་འདི་གས་དེ་ཨ་ནི་ཅིག་འཁྱོག་བཤད་ཡིན་པ། འདི་ལ་རྒྱུ་མཚན་མེད་པ། མ་ཉེས་ཁ་གཡོག་ཡིན་པ་ཅིག་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ནས་ངས་འདི་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་སྐབས་རེ་སྐབས་རེ་དབུས་གཙང་གི་ནང་ལོགས་ལ་ཡ་དེ་འདྲའི་ཅིག་ད་ཅིག་སྐབས་རེ་དཀྲོག་གཏམ་དེ་འདྲའི་རིགས་ལ་དབུ་འཁོར་བྱས་ནས་དེ་འདྲའི་ཡོང་གི་ཡོད་ས་རེད། འདི་ངས་ཁ་སང་ང་རང་གི་སྤྱི་འཐུས་ཀྱི་དྲིལ་བསྒྲགས་ཡིག་ཆའི་ནང་ལོགས་ལ་འདི་འདྲའི་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་པ་སོང་ཙང་ཁོང་ཚོའི་མིང་འདོན་དམིགས་བསལ་གྱི་ངས་བྱས་མེད། ཡིན་ནའི་ཡིག་ཆའི་ནང་ལོགས་ལ་འདི་འདྲའི་ཅིག་ད་རྩ་བའི་བྱས་པ་ན་དམངས་གཙོའི་རིང་ལུགས་ནང་ལ་ཡ་ཁོ་འགྲོ་སྟངས་ཁོ་རང་བསམ་ཚུལ་གཉིས་ཡོང་ཆོག་གི་ཡོད་རེད་པ། རེད་པ། འདི་འདྲའི་གི་ཐོག་ནས་ཨ་ནི་འདུག་བྱས་ནས་རིགས་གཅིག་གིས་ཨ་ནི་འདུག་བྱས་ནས་ལོག་བཤད་ཀྱི་འོག་ལ་ཡ་ཨ་ནི་འདི་འདྲའི་དབུ་འཁོར་མཁན་འདི་འདྲའི་ཡོང་མ་སྲིད་པ་མ་རེད། ཨ་ནི་ངས་ཀྱི་གསལ་བཤད་གཙང་མ་ཅིག་བྱས་ཡོད་རེད་པ། དཔེར་ན་ང་ཚོ་འདྲ་པོ་ཡིན་ན། ངས་མི་གཅིག་གིས་ད་ལྟ་ས་ཁག་དྲུག་པོ་འདི་གས་དེ་ཨ་ནི་དབང་ཡོད་བཙན་ཁྲིད་ག་འདྲ་བྱེད་ཐུབ་ཀྱི་རེད་པ། ང་རང་ཚང་མ་དགོངས་པ་བཞེས་ན་ད་ད་ལྟའི་དུས་ཚོད་དུས་རབས་21་རེད། ཕ་མ་གཅིག་གིས་སྤུན་ཀྱག་མི་གཉིས་ཡིན་ནའི་གི་ལྟ་བ་མཐུན་གྱི་ཡོད་མ་རེད། དཔེར་ན་ང་མི་གཅིག་གིས་ང་རྒྱུན་ལས་གཅིག་གིས་ངས་ཀྱི་ང་ཚོ་དཔེར་ན་སྦེལ་ཀོབ་ལ་རྒྱུན་ལས་བདུན་ཡོད་རེད། རྒྱུན་ལས་འདི་གས་དེ་བདུན་འདི་གས་ག་འདྲ་ཁྲིད་ཐུབ་ཀྱི་རེད། ཚོགས་མི་འདི་གས་དེ་ངས་བཙན་ཁྲིད་བྱེད་ཐུབ་ཀྱི་འདུག་པས། ད་ལྟའི་དུས་ཚོད་ལ་མི་ཚང་མ་གཅིག་ལས་གཅིག་ལས་གཅིག་ལས་གཅིག་མཁས་པ་དང་ཕ་གིའི་ངོས་ནས་སྤྱི་ཚོགས་ལ་དོ་སྣང་ཡོད་མཁན་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་མིན་ཆ་ཚང་གཅིག་ཤེས་མཁན་གྱི་ཅིག་གི་གནས་སྟངས་ཅིག་ཐོག་ལ་ཡོད་དུས་ངས་མི་གཅིག་གིས་བཙན་ཁྲིད་དང་དབང་ཡོད་བྱེད་ཐུབ་ཀྱི་རེད་པས། ད་དེ་ཚོ་ཚང་མ་རྦད་དེ་བསྙོན་འཛུགས་རང་རེད་པ། ད་དེ་འདྲས་ཀྱི་ཐོག་ནས་ ཨ་ནི་ངས་ག་རེ་ཞུ་དགོས་རེད། ཨ་ནི་བསྟན་འཛིན་ད་ལྟ་ཆོས་ལྡན་ལགས་ཀྱིས་ཨ་ནི་དྲི་བ་གནང་པ་འདི་ལ་ད་ངེད་ཀྱི་ངོས་ནས་ད་ཅིག་ལན་འདེབས་ད་མ་སོང་ནས་ཏོག་ཙམ་རིང་པོ་འདྲ་པོ་ཆགས་སོང་། ད་རིང་པོ་འདི་མ་བརྒྱབ་པ་ཡིན་ན་ནི་གནས་ཚུལ་གཙང་མ་ཆགས་ཀྱི་མ་རེད་པ། དེ་འདྲས་སོང་ཙང་འདི་ད་ཁྱེད་རང་ལ་ལན་ཐེབས་ཡོད་པའི་ངས་རེ་བ་ཞུ་གི་ཡོད། ཨ་ནི་འདི་དང་ཕྱོགས་མཚུངས་ད་ལྟ་གཞན་པ་གཅིག་གིས་འདུག་བྱས་ནས་ཕལ་ཆེར་དྲི་བ་གནང་འདུག་པ། ཕལ་ཆེར་དྲི་བ་གནང་མཁན་འདི་ད་ལྟ་ཀུན་ཏུ་བཟང་པོ་ལགས་ཡིན་ས་རེད། ད་ལྟ་དབུས་ས་གཉིས་ཀྱི་འབྲེལ་བ་རབ་ཅིག་ག་འདྲས་ཡོད་རེད་བྱས་ནས་གསུངས་འདུག་དབུས་ས་གཉིས་ཀྱི་འབྲེལ་བ་དེ་ང་ཚོ་བར་ལ་འགལ་ཟླ་གང་ཡང་ཅིག་ཡོད་མ་རེད་ཞུ་ཡ་ཡིན། ངས་ད་ལྟ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ང་ཚོ་ད་ལྟའི་ས་ཁག་དྲུག་གི་ངོས་ནས་ད་ལྟ་བར་དུ་དབུས་ས་གཉིས་ཀྱི་སྒྲིག་འཛུགས་ལ་ད་ལྟ་བར་དུ་འགྲིག་གི་མི་འདུག་ལབ་ནས་ཚིག་གཅིག་ཉི་མ་གཅིག་ཞུ་མྱོང་ཡོད་མ་རེད། ལྷག་དོན་དུ་དབུས་ས་གཉིས་ཀྱི་རྒྱུན་ལས་གང་ཟག་སུ་གཅིག་ལ་ཞུ་མྱོང་ཡོད་མ་རེད་ཟེར་གྱི། ངས་གོང་དུ་དྲི་བ་འདི་ལ་ལན་བརྒྱབ་པ་འདིའི་ཐོག་ནས་ནི་མཉམ་པོ་གཅིག་མཐུད་བཞག་པ་ཡིན་ན་འགྲིག་ས་རེད་བསམ་གྱི་འདུག་རེད་བ། ད་བསྐྱར་དུ་ལྷག་བསམ་ཚོགས་པའི་གི་གླེང་སྟེགས་ནང་ལ་ཁྱུག་ཙམ་བཅར་ཆོག་པ་ཞིག་ཞུ་ཡ་ཡིན། ད་ལྟ་འདིའི་ནང་ལ་ད་ལྟ་ཝཊ་ལགས་ཀྱིས་ད་གིན་ཅིག་དགོངས་ཚུལ་གནང་པ་རེད། ད་ག་ནང་བཞིན་གྱི་དེ་དྲི་བ་ཅིག་གནང་འདུག་བ། དེ་ལ་ལམ་སང་ལན་རྒྱབ་ཐུབ་མ་སོང་རེད་བ། འདུག་སེ་ལས་དོན་ཅིག་ཐོག་ལ་ཕྱི་ལོགས་འདུག་སེ་འགྲོ་དགོས་བྱུང་སོང་། ད་ད་ལྟ་ཅིག་འདུག་སེ་བལྟས་པའི་ཁ་ཐུག་ལ་འོ་འདི་གསུངས་འདུག་བ། གཞི་རྩའི་ད་ད་ལྟ་ངའི་ངོས་ནས་ད་ལྟ་བར་སྤྱི་ཚོགས་ནང་ལ་ཡ་ད་ཅིག་གི་ལས་ཀ་མང་པོ་ཅིག་བྱས་པ་འདི་གསལ་བཤད་ཞུས་པ་འདིའི་ཐོག་ལ་ཡ་དངོས་གནས་བསྔགས་བརྗོད་རབ་ཅིག་གནང་བཞག་འདི་ལ་ཡ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་ནས་ད་ལྟ་ཝཊ་ལགས་ཀྱིས་དྲི་བ་གནང་ཡ་རེད། འདི་ན་འདི་གསུངས་བསྡད་ཀྱི་འདུག་བ། ད་ལྟའི་ཆ་ལ་ད་ཅིག་སྲིད་སྤྱི་གཉིས་བཞེངས་མཁན་ཚང་མས་ཀྱི་ད་རེད་བ། ཨ་ནི་ཅིག་ད་ལྟའི་གི་སྤྱི་ཚོགས་ད་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་གི་ཡོད་པ་ད་ག་ལ་གང་འཚམ་ཅིག་མང་པོ་ཞེ་པོ་ཅིག་ཏུ་གསུང་གི་ཡོད་རེད་ཟེར་བ། ད་ནི་སྙན་པོ་འདྲ་པོ་ཅིག་གསུང་གི་ཡོད་རེད། ཨ་ནི་ཅིག་གི་གཞི་རྩའི་ཨ་ནི་ཅིག་གི་གཞིས་ལུས་སྤུན་ཟླ་ཚོ་འདྲ་པོ་ཡིན་པ་ཡིན་ན་སློབ་སྦྱོང་དང་དེ་ཚོ་གལ་ཡི་གུ་ཅིག་ཡོད་མ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་རྩེ་གཅིག་ཏུ་དད་པ་ཡོད་པ་དང་དེ་འདྲའི་ཅིག་གསུངས་གནང་ཤག་དེ་ཡིན་དངོས་འབྲེལ་རེད་ཞུ་ཡ་ཡིན། ད་དེ་ནས་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་སྲིད་སྤྱི་གཉིས་བཞེངས་མཁན་ཚོ་ནས་ད་ཅིག་སོ་སོའི་ངོས་ནས་འདི་བྱས་ཡོད། འདི་བཏང་ཡོད། འདི་བཏང་རྒྱུ་ཡོད་གསུངས་ཡ་རེད་བ། དེ་ཚོ་ཚང་མ་ཅིག་ཨ་ནི་གསུང་གི་ཡོད་པ་དེ་ཨ་ནི་དབུ་སྐོར་གནང་གི་ད་ཡོད་ཀྱི་མ་རེད་རེད་བ། ད་ཡིན་པས་ནི་གལ་ཆེ་ཤོས་དེ་ང་རང་ཚོ་ད་མང་ཚོགས་ཀྱི་ནང་ལོགས་ལ་ཡ་ད་ལས་འགན་དང་མ་སོང་ཆེ་ཤོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། སྲིད་སྤྱི་གཉིས་དེ་ཡག་པོ་ཅིག་ཡི་གེ་སླེབས་ཐུབ་ཡས་ལ་ད་ལས་འགན་གཙོ་བོ་ཆེ་ཤོས་དེ་ང་རང་ཚོ་མང་ཚོགས་ལ་ཡ་རག་ལུས་བསྡད་ཡོད་རེད་བ། དཔེར་ན་སྲིད་སྐྱོང་འདྲ་པོ་ཅིག་མེད་ནས་ང་ཚོ་འདེམས་ཐོན་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་དཔེ་དེ་སྲིད་སྐྱོང་ཟེར་དེ་ད་དཔེ་དེ་འཛིན་སྐྱོང་གི་ད་དབུ་ཁྲིད་ཆགས་བསྡད་ཡོད་རེད་བ། ལྷག་པར་དུ་སྤྱི་འཐུས་འདྲ་པོ་ཆ་བཞག་པ་ཡིན་ནས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕ་གིའི་སྲིད་བྱུས་གཏན་ལ་ཕབ་མཁན་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་ཨ་ནི་ལས་དོན་སྣ་མང་ཅིག་གནང་དགོས་ཡ་ཡོད་རེད། དེ་འདྲས་ཀྱི་ཐོག་ནས། ད་གཙོ་ཆེ་ཤོས་ང་ཚོ་མང་ཚོགས་ནང་ལོགས་ནས་ག་རེ་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟའི་གི་ཨ་ནི་ད་ཅིག་གི་ཁ་སོ་ར་ད་ཕ་གི་ད་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དུ་སླེབས་འགྲོ་ཡོད་རེད། འདིའི་ཐོག་ལ་ཡ་ཚང་མས་ཀྱི་སྲིད་སྤྱི་བཞེངས་མཁན་དང་སྤྱི་འཐུས་བཞེངས་མཁན་ཚང་མས་ཀྱི་ངས་འདི་བྱས་ཡོད། ཕ་གི་བྱས་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དང་དེ་ཚོ་མང་པོ་ཅིག་གསུང་གནང་གི་ཡོད་རེད། འདིའི་ཐོག་ལ་ཡ་ད་བརྟག་དཔྱད་གནང་དགོས་ཡ་འདི་སུ་ལ་ཡ་འགན་ཡོད་རེད་ཞུ་ན། ང་རང་ཚོ་མང་ཚོགས་ལ་འགན་ཡོད་རེད་ཞུ་ཡ་ཡིན། ཨ་ནི་འདིའི་ནང་ལ་ཡ་གསུང་མཁན་རྣམ་པ་ཚོ་གིས་འདི་བྱས་ཡོད། འདི་བཏང་ཡོད་ཟེར་ཡ་འདི་ལ་འདི་བྱས་འདུག་འདི་བཏང་འདུག་ཨ་ནི་ཅི་གསུང་བཀའ་སྒྲུབ་ཞུ་གི་ཡོད་པ་ག་འདྲས་ཞུ་གི་ཡོད་མེད་དེ་ཚོ་མཐིལ་ཕྱིན་པ་ཨ་ནི་རྩད་གཅོད་གནང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་བདམས་པའི་སྐབས་ལ་ཡང་ཨ་ནི་མི་གཅིག་མི་ཡག་པོ་ཅིག་བདམས་མ་ཐུབ་པ་ཡིན་ན་ཨ་ནི་ཅིག་འཐུས་ཤོར་དེ་ང་ཚོ་མི་སྒེར་ལ་འགྲོ་མ་རེད་བ། འཐུས་ཤོར་དེ་ཨ་ནི་བོད་སྤྱི་པ་རང་ལ་ཡང་འཐུས་ཤོར་འགྲོ་གི་ཡོད་དུས། ད་ལྟའི་ཆ་ལ་ཡང་ང་ཚོ་ད་ཚང་མས་ཀྱི་འགན་བཞེས་དགོས་ཡ་ཆགས་ཀྱི་ཡོད་རེད། ད་ད་ལྟ་དང་སྔོན་མ་འདྲ་གི་ཡོད་མ་རེད། སྔོན་མ་ཡིན་ན་ད་ང་རང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡང་དེ་ག་ཚོད་ཅིག་གི་བརྒྱུད་ལམ་འདི་ག་ཚོད་ཡོད་མ། ད་ད་ལྟའི་ཆ་ལ་ད་བརྒྱུད་ལམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་ཚང་མ་བརྟག་དཔྱད་ཡག་པོ་ཅིག་གནང་བྱས་རེད་བ། བརྟག་དཔྱད་གནང་པའི་ཐོག་ནས་ཨ་ནི་སོ་སོའི་ངོས་ནས་འདེམས་ཕ་གི་ལ་ཡ་འོས་འདེམས་བྱེད་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལྷག་དོན་དུ་ཁྱེད་རང་གསུངས་པ་ནང་བཞིན་རེད། དངོས་གནས་འདིའི་ནང་ལ་བཞེངས་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་གནང་གི་ཡིན་ཟེར་ནས་ཏན་ཏན་གནང་དགོས་ཀྱི་ཡོད་རེད་པ། ང་རང་ཚོ་ནང་པ་སངས་རྒྱས་ཡིན་པའི་ཆ་ནས་ལས་རྒྱུ་འབྲས་ཀྱི་འགྲུབ་མ་རེད་པ། ཅིག་ཁ་ནས་ཅིག་བཤད་ལས་ཀ་གཞན་པ་དེ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་པ། ཡིན་པ་ཡིན་ནའི་ད་ཅིག་ཁྱེད་རང་གི་དགོངས་ཚུལ་ངོས་ནས་སོ་སོའི་ངོས་ནས་ཕ་གིའི་ནང་ལ་ག་རེ་ཐུགས་ལ་ཡོད་པ་དེ་མར་ཅིག་གི་ང་ཁ་རི་ཁ་ཐུག་འདྲ་བོ་ཅིག་གསུངས་གནང་པ་རེད། འདིའི་ཐོག་ལ་ཡ་ད་ངའི་ངོས་ནས་གསལ་བཤད་ཞུ་ཡས་དང་སྙིང་བསྡུས་དང་མ་སོང་འདི་ཡིན་ཡོད་རེད་བ། ད་མདོར་སྡོམ་རབ་ཅིག་བརྒྱབ་ནས་ཞུས་པ་ཡིན་ན་གཙོ་ཆེ་ཤོས་ད་ལྟའི་ཆ་ལ་ལས་འགན་འདི་ང་རང་ཚོ་མང་ཚོགས་ལ་ཡོད་རེད་བ། མང་ཚོགས་ཀྱིས་ད་མི་གང་ཟག་བརྟག་དཔྱད་བྱེད་དགོས་འདི་དཔེ་མི་སྲིད་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བརྟག་དཔྱད་ཡག་པོ་རབ་བྱས། ཨ་ནི་ངེས་པ་རྙེད་པའི་ཐོག་ནས་འོས་འཕེན་ཐུབ་པ་ཡིན་པ་ཡིན་ན་ཏན་ཏན་འདི་གི་ད་ཐུགས་ཕན་གསོས་ཐུབ་རེད་བ། ཨ་ནི་ཕ་གིའི་ནང་ལ་ཡ་མི་མཚན་ལྡན་ད་ ད་སྲིད་སྤྱི་གཉིས་ཆ་ཚད་ལྡན་ཡག་པོ་ཅིག་སླེབས་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་འདི་རག་ཏག་ཏག་ཆགས་ཀྱི་རེད། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཡ། ཨ་ནི་གཙོ་ཆེ་ཤོས་དེ་ཨ་ནི་གཞིས་ལུས་སྤུན་ཟླ་རྣམ་པ་ཚོ་གི་རེ་བ་རྒྱབ་ས་དེ་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་དེ་ག་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་འགན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཚང་མས་ཀྱི་རྩ་བའི་ད་ཐུགས་སྣང་ཕ་གི་ལ་ཡང་མ་གནང་ད་ཡོད་མ་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཡང་སྔར་ལས་ལྷག་ཙམ་ཅིག་ཨ་ནི་དམ་ཟབ་ཀྱི་ཐོག་ནས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་སྲིད་སྤྱི་གཉིས་དེ་དངོས་གནས་ཧ་ལས་པའི་གཉིས་ཆ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་རིང་དྲི་བ་དཔེ་ཡག་པོ་བཏང་གནང་སོང་། སྙིང་དབུས་ནས་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་བྱ་ཉག་ལྷ་སྐྱབས་ཚེ་རིང་ལགས་ཀྱིས་དྲི་བ་དེ་ཚོ་ལ་ལྗགས་ལན་ཁ་གསལ་པོ་བྱས་ནས་བསྐྱོན་གནང་ཤག་ཨ་ནི་ལྷག་བསམ་ཚོགས་པའི་ཚབ་ཞུས་བྱས་སྙིང་དབུས་ནས་བཀའ་དྲིན་ཆེ་སོང་ལབ་ནས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལབ་ནས་ཞུ་ཡས་ཡིན།